ཡ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ད་རིང་གཟའ་མཇུག་གཟའ་ཉི་མ་དེ་སྤྲོ་བོ་ཡོང་བའི་རེ་བ་ཡོད། ད་རྣམ་པ་ཚོ་ཕྱོགས་མཐའ་ཁག་ཁ་ཤས་ལ་ཡ་ད་འོས་འཕེན་ཚར་རེད། ང་ཚོ་ད་ལྟ་ད་འོས་ཤོག་བླུག་ཡས་རེད་ད་རིང་རེད་བ། དེ་རིང་ང་ཕར་འགྲོ་ཡ་ཡིན་རེད་བ། ད་ཡིན་ནའི་ད་ང་རང་ཚོ་གི་སྤྱི་བཏང་གི་ད་རེས་སྔོན་འགྲོའི་གི་འོས་ཤོག་འདི་ལ་ཡ། ད་སྤྱི་བཏང་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནི་ཆགས་ཀྱི་ཡོད་མ་རེད། ད་སྤྱི་འཐུས་གཅིག་པུ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ག་ལ་ད་ག་འདྲ་ང་ཚོ་སྤྱི་ཚོགས་ཀྱི་དྲ་ལམ་གྱི་ནང་ལ་འགྲོ་བཞིན་པ་འདི་གནས་ཚུལ་ཚ་བོ་ཚ་བོ་འདི་ད་ལྟ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་འོས་བསྡུ་འགན་འཛིན་གྱིས་ཨ་ནི་གསལ་བསྒྲགས་གསར་འགོད་གནང་བཞག་པ་གཅིག་བྱས། མི་མང་གི་བསམ་ཚུལ་དེ་གཉིས་བྱས། ད་དེའི་འོས་ཀྱི་ཐོག་ལ་དམིགས་བསལ་གྱི་བལ་ཡུལ་ལ་ཡ། ཨ་ནི་འོས་ཀྱི་ཐོག་ལ་ཡ་ད་དྲང་པོ་མ་ཡིན་པ་མང་པོ་ཅིག་བྱུང་ཡོད་རེད། ད་དེ་ང་ཚོ་བོད་པའི་གི་བཤད་སྲོལ་ལ་ཡ་ད་ཁ་ཡི་རྨ་དེ་ཁ་ནང་ལ་གསོས་ན་ཡག་པོ་ཡོད་རེད་ཟེར་བརྗོད་རོགས། དེ་འདྲའི་གི་ཨ་ནི་རིག་གཞུང་འདི་འགྲོ་བསྡད་ཀྱི་ཡོད་རོགས། ང་ཚོ་འདི་རེད་བ། ད་སྡུག་པ་འདི་བཤད་ན་ཡག་པོ་མེད་པ་བྱས། ཨ་ནི་ཅིག་གི་ད་ཡག་པོ་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན། སྐྱོན་ཟེར་མཁན་འདི་ག་ཚད་ཀྱི་སྟོན་ཐུབ་པ་ཡིན་ན་འདི་ག་ཚོད་ཀྱི་ང་ཚོ་ཨ་ནི་བློ་སྐྱེད་རག་ཡ་དང་མ་འོངས་པ་ལ་ཡག་རུ་ཆགས་ཡ་དང་ཡར་རྒྱས་གོང་འཕེལ་འགྲོ་ཡ་དང་འདི་ཁྱད་པར་དཔེ་འགྲོ་གི་རེད་བ། ད་འདི་ཡང་འོས་བསྡུ་འགན་འཛིན་ལྷན་ཚོགས་གཅིག་པུ་གཅིག་ལ་ཡ་འགན་ཁག་སྤྲད་བཞག་ཡ་གཅིག་ཡོད་རེད་བ། དེ་འདྲའི་ཡང་ཆགས་ཀྱི་ཡོད་མ་རེད། ཡིན་ནའི་ད་དྲི་བ་མང་པོ་ག་རེ་སླེབས་ཀྱི་རེད་ལབ་ན། ད་གལ་སྲིད་འོས་འདི་ཨ་ནི་འདི་འདྲའི་མི་རེ་རེ་གིས་ཡ་བཅུ་གྲངས་བརྒྱ་གྲངས་འདི་འདྲའི་བླུགས་ཡོད་པ་ཡིན་ན། ད་དཔེར་ན་བལ་ཡུལ་སོགས་པ་གི་རེད་བ། དེ་འདྲའི་བྱས་ཡོད་པ་ཡིན་ན། ཨ་ནི་འདི་ལ་ཡ་ཉེས་པ་བཏང་སྟངས་འདི་ཏག་ཏག་བསྡད་ཀྱི་ཡོད་རེད་ཡོད་མ་རེད་ཟེར་གྱི་ད་རྩོད་གཞི་གཅིག་ཆགས་ཀྱི་ཡོད་རེད། གལ་སྲིད་ད་འདི་ཡང་མེད་ན་སྤྱི་ཚོགས་ཀྱི་ནང་ལ་དོན་ཡ་ཡོད་མ་རེད། ནང་ལོགས་རང་ནས་ཁུ་སིམ་བྱས་བྱས་གཙང་མ་བཟོ་དགོས་པ་རེད། དེ་མ་ཡིན་པ་ད་ད་རེས་དེ་ལ་གཙང་མ་བཟོ་མ་ཐུབ་པ་ཡིན་ན། དཔེར་ན་ང་ཚོའི་གི་ཨ་ནི་ད་ལྟ་སྔོན་འགྲོའི་འོས་གཞི་ལ་ཡ་ད་ཨ་ནི་འོས་དེ་ཡ་ཐག་བཅད་ཡ་བྱེད་རོགས། དམིགས་བསལ་གྱི་ད་ལྟ་སྲིད་སྐྱོང་གི་འོས་ཤོག་ལ་ཡ་དེ་ཐག་བཅད་ཡ་དེ་ཨ་ནི་འདི་ཕལ་ཆེར་ཨ་ནི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། འདིའི་རྙོག་དྲ་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ད་འདི་ངས་སྤྱི་བཏང་གི་སྐད་ཆ་བཤད་སྐོར་ད་ཇེ་ནེ་རལ་ཌིས་ཀ་ཤན་རེད་བ། ཨོ་འདི་འདྲ་ཅིག་ཡིན་དུས་གང་ལ། ང་ཚོའི་གི་ད་མི་མང་དམངས་ཀྱི་ལ་ཡ་ད་སེམས་ཁམས་ནང་ལ་ག་རེ་སླེབས་ཀྱི་རེད། མ་འོངས་པ་ལ་འདི་གནས་སྟངས་འདི་ག་རེ་སླེབས་ཀྱི་རེད། ག་པར་འགྲོ་གི་རེད་ཟེར་བྱེད་རོགས། གལ་སྲིད་ད་རིང་འོས་བསྡུ་འགན་འཛིན་གྱིས་ད་ཅིག་གསལ་པོ་ཅིག་མ་བཟོས་པ་ཡིན་ན། ཨ་ནི་ཅིག་གི་དེ་ཡ་མཚན་འདྲ་བོ་ཅིག་ཆགས་ཀྱི་ཡོད་མ་རེད་པས། ད་འདི་གསལ་བཤད་འདི་ཏག་ཏག་ཅིག་ག་ལ་བར་ད་འདི་ཉེས་པ་འདི་ཁྲིམས་འདི་ཏག་ཏག་བཅད་མ་ཐུབ་པ་ཡིན་ན། དངོས་གནས་ཁོ་ར་འདི་མ་འོངས་པ་ལ་མི་མང་གི་ནང་ལོགས་ལ་ཡ་རྙོག་གཞི་ཆེན་པོ་ཅིག་བསྡད་ཅིག་དང་། ཨ་ནི་སེམས་ལ་རྨ་ཁ་ཅིག་ཏན་ཏན་ཆགས་ཀྱི་རེད། ད་ག་འདྲ་ཡག་སྡུག་མ་ལྟ་བའི་ཐོག་ནས་རེད་བ། ཕར་ཕྱོགས་དང་ཚུར་ཕྱོགས་མ་ལབ་པའི་ཐོག་ནས། སྤྱི་བཏང་གི་ང་ཚོ་སྤྱི་ཚོགས་ཀྱི་ནང་ལ་གཤིས་ཀ་ག་རེ་འདུག་ལབ་ན། དྲང་པོ་བཤད་པ་ཡིན་ན་ངེད་ཀྱི་ཁ་སང་བི་ཌི་ཡོ་ཅིག་བརྙན་ཐུང་བཟོས་བཞག་རྒྱུ་འདི། རྒྱ་དང་བོད་ཀྱི་སྐོར་ལ་ཡ། ད་རྒྱ་དང་བོད་གཉིས་བར་དུ་ལ་ཡ་ང་རང་ཚོ་གི་ད་སྤེལ་རིམ་ཅིག་ཡོད་རེད་བ། དེའི་གི་ཐོག་ལ་ཡ་ངས་ཞུ་དུས་གང་ལ། ཨ་ནི་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཡ་ལོ་རྒྱུས་འདི་བཙོག་པ་ཞེ་པོ་ཡོད་རེད། ད་ཡོད་པའི་ཡོད་རབས་དང་ཡང་ཡག་པའི་ཡག་རབས་ཀྱི་བཤད་ཡོད། ད་འདི་ན་ཡག་པོ་ག་རེ་ཆགས་ཡོད་མེད་ང་ཚོ་ལ་རེད་བ། དེ་འདྲས་བཤད་ཡོང་དུས་གང་ལ་ད་སྡུག་པ་དེ་བཤད་རྒྱུ་འདི། ཨ་ནི་ང་ཚོ་ལོ་རྒྱུས་འདི་བཙོག་པ་རེད་ཟེར་ཡ་དེ་རོ། ད་འདི་རྣ་བ་མ་ཕྱིན་གྱི་ཁ་ཤས་ཅིག་གིས་ཨ་ནི་མཆན་ནང་ལ་ཡ་པད་པད་ཁོག་པ་ནང་མ་ཤོང་བའི་འདི་འདྲས་ཁོ་ར་སོ་སོ་སོ་རླུང་ཟ་ནི་ཨ་ནི་མཆན་རྒྱབ་བྱས་དེ་འདྲས་བྱས་བསྡད་པ་ཡིན་ན་ད་ང་ཚོ་སྤྱི་ཚོགས་འདི་ཡར་རྒྱས་འགྲོ་ཡ་ཡོད་མ་རེད་རོ། ཁོ་སྐྱོན་སྟོན་གི་སྟོན་གི་ཁོ་འདི་བྱེད་དགོས་རེད། ང་ཚོ་སྤྱི་ཚོགས་དེ་ག་རེ་འདུག་ན་ནི་སྤྱི་འཐུས་ཀྱི་ནང་ལ་ཁ་སྒོ་ལྕགས་རྒྱག་ནས་བཙུམ་ནས་བསྡད་བསྡད་མཁན་དེ་རེད། ཡོད་པ་ཡིན་ན་གང་ཡང་སྐད་ཆ་མ་བཤད་མཁན་དེ་འདྲ་ཡིན་ན་འདི་ཡག་པོ་བརྩི། ཨོ་ད་སྐད་ཆ་བཤད་བཤད་མཁན་དེ་ཚོ་ད་དཔེ་ཁོ་རང་སྟངས་འཛིན་དང་འདྲ་མི་འདྲ་བྱེད་བསྡད་མཁན་དེ་ཚོ་དེ་ནི་དྲི་བ་འདྲ་མི་བཏང་བསྡད་མཁན་ད་དེ་ཚོ་སྡུག་ཅག་བརྩིས་ནས་ད་འདི་ང་ཚོའི་གི་སྤྱི་ཚོགས་འདི་གནས་བབ་ག་འདྲས་ཅིག་རེད་ཟེར་ཅིག་དྲི་བ་སླེབས་ཀྱི་འདུག་མཚམས་མཚམས་ནི་ཡ་མཚན་གྱི་འདུག་ང་ཚོའི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་འདི། ད་ད་ལྟ་བར་དུ་སྔ་ཕྱི་བར་ལ་རོ་ང་ཚོའི་གི་མགོ་སྐོར་འདི་ག་རེ་བཏང་དགོས་རེད། རྒྱལ་བ་རིན་པོ་ཆེ་གི་མཚན་འདི་ཁྱེར་ནས་རོ་ཞལ་འདེབས་སློང་ཡས་ཡིན་ན་རེད། འོ་ད་ཚོགས་པ་ཅིག་གི་བརྒྱུད་ནས་ཨོ་ཡིན་ན་ཡང་རེད། ཅིག་ཅིག་ཅིག་ང་རང་ཚོ་གི་ཅིག་གི་གོམ་བགྲོད་ཅིག་ཅིག་ཅིག་བྱེད་ཀྱི་ཡིན་ལ་ནི། གང་ལྟར་འདི་འདྲའི་གི་གནས་སྟངས་ཀྱི་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མཚན་འདི་ཁྱེར་ནས་རོ། དཔེ་ཧ་ལམ་སེམས་ཤུགས་ཞུ་ཡོད་པ་འདྲ་བོ་བྱས་འདི་འདྲའི་བྱས་ནས་ད་ལྟ་བར་དུ་mind manipulation་རོ། manipulate་བྱས་ནས་སེམས་ཁམས་ཀྱི་ཐོག་ནས་དེ་འདྲའི་བྱེད་ཐུབ་ག་ལ་ང་ཚོ་བོད་པ་འདི་འདྲའི་ལ་མགོ་འཁོར་གྱི་ཡོད་རེད་ད། དཔེ་ཐབས་སྐྱོ་བོ་རོ། ཕྱོགས་གཅིག་ནས། སྐད་ཆ་ཡག་ག་རྐྱང་རྐྱང་བཤད་ནས་རོ་བསྟོད་ར་བཏང་ན་ཡག་པོ་བརྩི། ཨ་ནི་སྐད་ཆ་དེ་མ་འགྲིག་པ་བཤད་པ་ཡིན་ན་སྐྱོན་བརྗོད་བཏོན་པ་ཡིན་ན་འདི་མ་དགའ་བ་བྱེད། སྐྱོན་བརྗོད་ག་འདྲས་ཅིག་སྟོན་གྱི་འདུག aims and objective་ཚང་མ་ལྟ་དགོས་རོ། ད་དེ་ཚོ་ཚང་མ་ག་རེ་རེད་འདུག་འཕྲལ་ཕུགས་རྒྱང་གསུམ་ལ་ཕན་ཡས་དང་གནོད་ཡས་ག་རེ་བཤད་ཀྱི་འདུག་སྤྱི་བཏང་འདི་སྒང་ལ་བཤད་པ་རྒྱུ་མཚན་འདི་ག་རེ་འདུག་གཞི་ག་རེ་རེད་འདུག་དེ་ཚོ་ཚང་མ་ལྟ་དགོས་རོ། འོ་དེ་འདྲས་བྱེད་འདུག་ད་རྣམ་པ་ཚོ། ང་ཚོ་འོས་ཤོག་འདི་ང་ཚོ་ད་རེས་ཆུ་ཚོད་10་པ་རེད་ཟེར་བ། ཨ་ནི་རྣམ་པ་ཚོ་ངེད་ཀྱི་མི་མང་ལ་ཡ་དྲི་བ་བཏང་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་རོ། ཡིན་ན་མང་ཆེ་ང་ཚོ་བོད་པ་དེ་ཚོ་མང་ཆེ་དེ་འདྲས་controversial་ལ་ཡོད་རོ། དེ་འདྲས་རྙོག་གླེང་ཆུང་ཆུང་ཅིག་ཡོད་ན་རོ་ཡིབ་ཀྱི་འདུག་བ། སྐད་ཆ་དེ་གསང་གི་མི་འདུག་བ། དེ་འདྲས་བྱས་ན་ང་ཚོ་ཡར་རྒྱས་འགྲོ་གི་མ་རོ། ཡིན་ན་ངས་དེ་རིང་མི་མང་ཁ་ཤས་ལ་སྐད་ཆ་དྲིས་ཀྱི་ཡིན་རོ། ཨ་ནི་ཁས་ལེན་པ་ཡིན་ན་ཨ་ནི་རྣམ་པ་ཚོ་ངེད་ཀྱི་ད་ལྟ་འོས་འདི་སྐོར་ལ་ཡ་ཨ་ནི་དྲི་བ་དྲིས་ཡས་ཡིན་རོ། ཨ་ནི་རྣམ་པ་གཟིགས་རོགས་གནང་རོ། ཨ་ནི་དེ་ནས་ང་ད་ཕ་གངས་ཅན་ཆོས་ལྡན་གླིང་འགྲོ་གི་ཡིན་རོ། ཞོགས་ཀས་ཆུ་ཚོད་9་པ་ཟིན་འགྲོ་འདུག་བ། ཨོ་དེ་འདྲས་བྱས། ཡ་ཡ་ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། Happy Sunday. ག་འདྲ་རེད་འདུག Morning, morning, morning. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་འོས་ཤོག་གི་གྲ་སྒྲིག་ཡ་ཚང་མ་ལ་འཚམས་འདྲི་ཡོད། ད་ད་རིང་རེས་གཟའ་ཉི་མ། ཨ་ནི་འོས་ཤོག་གི་དངོས་གཞི་མཐའ་མ་འདི་ཆགས་བསྡད་ཡོད་རེད། འདི་ཊོ་རོན་ཊོ་གི་ཨ་ནི་ང་རང་ཚོ་ཊོ་རོན་ཊོ་གི་སྤྱི་ཁང་ཚོགས་ཁང་འདི་རེད། རྒྱབ་ལོགས་ལ་གཟིགས་པ་འདི་ཨ་ནི་ཁོང་ཚོ་དེ་ད་ལས་རྒྱུན་ལས་འདི་ཚོ་གྲ་སྒྲིག་གནང་བཞིན་པ་རེད་ཤག་ཡ་ད་མི་མང་དང་ཤོས་དེ། ང་ཚོ་མི་མང་དང་ཤོས་དེ་ལའིན་དེ་སླེབས་ཤག་ད་དེ་ནས་ངེད་ཀྱི་རྣམ་པ་ལ་སྟོན་གྱི་ཡིན་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ད་འོས་ཤོག་གྲ་སྒྲིག་རེད་པས། གྲ་སྒྲིག་ད་ཡིན་ད་ང་ཚོ་དེ། ལགས་སོ། ང་ཚོ་མི་ཁ་ཤས་སླེབས་ཚར་ཤག་ཡ་ད་རྣམ་པ་ཚོ་སུས་ཀྱི་དགོངས་ཚུལ་གསུང་ཐུབ་ཡོད། ད་ད་རེས་འོས་ཤོག་འདི་ཨ་ནི་ང་ཚོ་ཊོ་རོན་ཊོ་ད་དཀའ་ངལ་སྐྱེ་མི་འདུག་ཡིན་ནའི་ད་བལ་ཡུལ་ལ་དཀའ་ངལ་ཆེན་པོ་ཅིག་ཆགས་འདུག་ད་འདི་གི་ཐོག་ལ་དགོངས་པ་རྣམ་པ་ཚོ་དགོངས་ཚུལ་ཡོད་པས། ད་འདི་འོས་བསྡུ་འགན་འཛིན་གྱི་ཁྲིམས་ག་རེ་བཅད་དགོས་ཡོད་རེད། རྣམ་པ་ཚོ་ཡོད་པས་མོ་ཅིག་གི་བསམ་ཚུལ་ཡོད་པས། བྱམས་པ་ལགས་གསུངས་དང་ནི་བསམ་ཚུལ་ག་རེ་ཡོད་འདི་སྒང་ལ། ཡང་ཅིག་ག་ལོར་ད་འོས་བསྡུ་འགན་འཛིན་གྱི་ཁྲིམས་ག་རེ་བཅོས་དགོས་ཀྱི་ཡོད་རེད། ཨ་ནི་ད་དཔེར་ན་འོས་ཤོག་འདི་དངོས་འབྲེལ་ཡིན་པ་ཡིན་ན་མི་གཅིག་གིས་110་དེ་འདྲ་འདྲ་མི་འདྲ་བླུགས་ཡོད་ས་རེད་བ། ཡིག་གཟུགས་གཅིག་པ་གཅིག་རྐྱང་ཡོད་འདུག་སྒང་ལ་ཁྲིམས་ག་འདྲ་འདྲ་བོ་ཅིག་བཅད་དགོས་རེད་བསམ་གྱི་འདུག་ད་བཅད་ཐུབ་ཀྱི་རེད་མ་རེད། གལ་སྲིད་ཁྲིམས་བཅད་པ་ཡིན་ན། དྲང་པོ་བྱེད་ཡིན་ན། ད་དྲང་པོ་དྲང་བཞག་བྱེད་དགོས་ཀྱི་ཡོད་ན་ནི་ཡང་འོས་ཤོག་དེ་དེ་བྱེད་དགོས་རེད། ཡང་མིན་ན་རྩིས་མེད་བཏང་དགོས་རེད། ཡང་མིན་ན་མགོ་ནས་བླུག་དགོས་རེད། ལམ་ཁ་གཉིས་མ་ཞིག་ཡོད་མ་རེད་ད། རེད་བ། ད་ག་ད་ཁྲིམས་ཀྱིས་མ་བཅད་པ་ཡིན་ན་མི་མང་དཀྱིལ་ལ། འགན་འཛིན་གྱིས་འོས་ཤོག་འགན་འཛིན་གྱིས་འདི་སྒང་ལ་ཡ་ཐུགས་ཁུར་གནང་བྱས་ཐག་གཅོད་ཞིག་གསལ་བསྒྲགས་གནང་དགོས་རེད། དྲང་པོ་དྲང་བཞག་ཐོག་ནས། ད་གལ་སྲིད་བལ་ཡུལ་ཁ་ཅིག་དེ་གནས་ཚུལ་དེ་དངོས་འབྲེལ་བྱས་ཡིན་པ་ཡིན་ན། རེད། ད་སྲིད་སྐྱོང་གི་འོས་ཤོག་དེ་ག་པར་འགྲོ་གི་རེད། འགྲོ། 60%་སྒང་ལ་འགྲོ་གི་རེད། དེ་རྩིས་ན། འདི་དྲི་བ་རེད། ཕྱིན་པ་ཡིན་ན། བརྒྱ་ཆ་60་འོག་ལ་ཚར་ཡིན་ན་ཨ་ནི་སྲིད་སྐྱོང་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། རོ། རེད་རེད། གནས་ཚུལ་ལྷག་གི་རེད། འདི་མ་འོངས་པ་ལོ་རྒྱུས་ ཏན་ཏན་ལྷག་གི་རོ། རེད་རེད། ད་འདི་འགན་འཛིན་གྱི་འགན་ཆ་ཚང་བཞེས་དགོས་རེད། རེད་རེད། ད་ཐག་བཅད་པ་ཡིན། ཐག་བཅད་པ་ཡིན་པ་ཡིན་ན་ཁོང་ཚོ་ལ་ད་ལྟ་དབང་ཆ་ཡོད་རོ། ཐག་བཅད་ཀྱི་དུས་ཚོད་ཡོད་རོ། དུས་ཚོད་སྤྲད་བཟོས་ཐུབ་རོ། ཁོ་རང་ཚོ་ལ་ཡོད་རོ། བདག་དབང་ཡོད་རོ། ཆ་ཚང་འོས་བསྡུ་འགན་འཛིན་གྱི་འགན་འཁྱེར་དགོས་རེད། རེད་རེད། དེ་མ་བྱས་ན་རྙོག་དྲ་ཆེན་པོ་ཆགས་ཀྱི་རེད། རྙོག་དྲ་ཆགས་སོང་ན་ད་རྗེས་ལ་ནི་ཁག་པོ་ཆགས་ཀྱི་རེད། རེད་རེད། དངོས་གནས་རེད། དེ་འདྲ་ཞིག་ལགས་སོ། ཐུགས་རྗེ་གནང་། བྱམས་པ་ལགས་ཐུགས་རྗེ་གནང་། བསམ་ཚུལ་བཤད་པ་དེ། གངས་རི་ནི་མཐོ་ཞིང་བརྗིད། ཆུ་མོ་ཡང་དྭངས་ཤིང་གཙང་། ད་མི་དགའ་རོགས་ལས་ཚོ་ད། ལང་ལང་དུ་གྲགས་ས་བདེ་སྐྱིད་ཀྱི་ཞིང་ཁམས་རེད། ཡ་དང་པོ། ནི་ཡང་སེང་ཆེན། ནོར་ལོ་ནི་ཚེ་དགའ་རུ། མེ་ཏོག་གི་དྲི་བསུང་ལང་ལང་དུ་འཐོར་ས་བུ་ང་ཡི་ཕ་ཡུལ་རེད། ཡར་ད་སོང་ཨ་ལ་ཡེ། འགྲོ་ལོ་ཡིན་དུས་ཁོ་ཡུལ། ལོ་ཨ་ལ་ཐ་ལ་ཡེ། གེ་སར་གྱི་ཉམས་འགྱུར་ཡུལ། ཡར་ད་སོང་ཨ་ལ་ཡེ། འགྲོ་ལོ་ཡིན་དུས་ཁོ་ཡུལ། ལོ་ཨ་ལ་ཐ་ལ་ཡེ། གེ་སར་གྱི་ཉམས་འགྱུར་ཡུལ། ད་མི་མང་སླེབས་ཡོང་གི་འདུག་མང་པོ་སླེབས་ཡོང་གི་འདུག་ སྟག་ཤར་ནི་ལོ་རེ་གྲགས། སྨན་ཆུང་ནི་མཛེས་སྡུག་ལྡན། ལྡེ་མྱུར་གྱི་སྐོར་བྲོ་ལིང་ལིང་དུ་འཁྲབ་ས་མི་ཡུལ་གྱི་དག་ཞིང་རེད། སྦྲ་གུར་ནི་དྲོ་ཞིང་སྐྱིད། འོ་ཇ་ནི་ཞིམ་ལ་མངར། གཏམ་མཆོག་གི་བང་རྩལ་ཤིག་ཤིག་ཏུ་ངོམ་ས་བུ་ང་ཡི་ཕ་ཡུལ་རེད། ཡར་ད་སོང་ཨ་ལ་ཡེ། འགྲོ་ལོ་ཡིན་དུས་ཁོ་ཡུལ། ལོ་ཨ་ལ་ཐ་ལ་ཡེ། གེ་སར་གྱི་ཉམས་འགྱུར་ཡུལ། ཡར་ད་སོང་ཨ་ལ་ཡེ། འགྲོ་ལོ་ཡིན་དུས་ཁོ་ཡུལ། ལོ་ཨ་ལ་ཐ་ལ་ཡེ། གེ་སར་གྱི་ཉམས་འགྱུར་ཡུལ། ཡར་ད་སོང་ཨ་ལ་ཡེ། ཡིན་དུས་བསམ་པ་དེ་ཡིན་དུས་ད་འདི་གནས་སྟངས་འདི་རྣམ་པ་ཚོ་མགོ་ཚོས་པའི་ཐོག་ནས་རོ། ང་ཚོ་ལ་ཡ་འགན་འདི་ད་ལྟ་འོས་བསྡུ་འདི་ཞི་འཇམ་པོ་ཐོག་ནས་ཚགས་ཚུད་པོ་ཐོག་ནས་འགྲོ་དགོས་ཡོད་དུས་བསམ་པ་ལ་ཡ། འོས་བསྡུ་ལ་དོ་ཕོག་མ་འགྲོ་ཡ་རྒྱུ་མཚན་གྱི་ཐོག་ནས་ཁ་ནང་གི་མ་ཁ་ནང་གསོ་ཡ་གི་རྒྱུ་མཚན་གྱི་ཐོག་ནས་ནི་ཁ་སང་ང་ཚོ་ཐག་གཅོད་འདི་ལ་ཡ་ནི་ཞེ་པོ་བརྒྱུད་བསྒྲགས་བྱེད་མ་དགོས་ཐོག་ནས་རྒྱལ་སྤྱིའི་སྡིངས་ཆའི་ནང་ལོགས་ལ་ཡ་འཆར་མ་དགོས་པའི་ཐོག་ནས་ར། འདི་ང་ཚོ་འཆར་དགོས་ཡ་གི་ཞེ་པོ་གནད་དོན་མི་འདུག་ཉེ་བའི་ཆར་ལ་ཡ་ད་འདི་རེད་ཤག་སྔོན་འགྲོའི་འོས་བསྡུའི་སྐབས་ལ་ཡ་ཨ་ནི་བལ་ཡུལ་མཆོད་འཇོར་ནང་ལོགས་ལ་ཡ་ད་འོས་བླུགས་པའི་སྐབས་ལ་ཡ་སྒྲིག་འཛུགས་སྒྲིག་འགལ་བྱུང་བའི་གི་ཉེར་ལེན་ལ་བརྟེན་ནས་ད་ལྟ་དབུས་འོས་བསྡུ་ལས་ཁང་གིས་ཚེས་23ཉིན་གང་མ་བཀོད་ཁྱབ་ཅིག་བཏང་ན། དེ་གི་རྐྱེན་པས་བལ་ཡུལ་གྱི་མཆོད་འཇོར་ས་གནས་མི་མང་ད་2000བརྒལ་བ་དེ་འདྲས་ཅིག་ལ་ཡ་འོས་བསྡུའི་གི་ཐོབ་ཐང་བཀག་སྐྱིལ་བྱས་པའི་དེ་འདྲའི་གནས་སྟངས་བྱུང་ཤག་སོང་ཙང་དེ་གི་ཐག་གཅོད་དེ་ག་འདྲས་གནང་བ་རེད། ད་ལྟ་ས་གནས་ནང་ལོགས་ལ་ཡ་མི་མང་མང་པོ་ཅིག་གིས་ཞུ་འབོད་བྱེད་མཁན་གྱི་མང་པོ་ཅིག་ཡོང་གི་འདུག་ལ། ཞུ་གཏུག་བྱེད་མཁན་ཟེར་མང་པོ་སེམས་འཚབ་བྱེད་མཁན་མང་པོ་ཞེ་པོ་བྱུང་ཡོད། སོང་ཙང་དེ་གི་ཐག་གཅོད་དེ་ག་འདྲས་གནང་བ་རེད། དེ་སྔོན་ལ་ཡང་དེ་ཅིག་གསལ་བཤད་ཅིག་གནང་བ་རེད་ཞུ་ཡིན། དབུས་འོས་བསྡུ་ལས་ཁང་ལ་ཡང་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞིའི་ཐོག་ནས་འགན་དབང་ག་རེ་བསྐུར་ཡོད་རེད་ཞུས་པ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་གང་ལྟར་འོས་བསྡུ་འདི་རང་དབང་དང་དྲང་པོ་དང་ཁྲིམས་མཐུན་གྱི་ཐོག་ནས་ཡང་ཨ་ནི་ལག་བསྟར་བྱེད་ཡ་གི་འདིའི་ཐོག་ལ་ཡང་འགན་འཁྱེར་དགོས་རེད་ཞེས་བྱས་འདི་ཞུས་ཡོད་རེད། ང་ཚོ་དངོས་གནས་ད་ལྟ་བར་དུ་ད་སྤྱི་ཟླ་10པའི་ཚེས་1ནས་འགོ་བཙུགས་བྱས་དེ་དེ་བཞིན་ང་ཚོ་ཞུས་ཡོད་རེད། འཐུས་ཤོར་མེད་པའི་ཐོག་ནས། ད་ལྟའི་ཆ་ལ་ཡང་དམིགས་བསལ་ད་ལྟ་བཀའ་འདྲི་གནང་བསྡད་དེ། ད་ལྟ་ང་ཚོ་འོས་བསྡུ་འགྲོ་དང་འགྲོ་བཞིན་པ་རེད། ད་ནང་བཞིན་སང་ཉིན་ཨ་རིའི་ནང་ལོགས་ལ་ཡང་འོས་བསྡུ་འགྲོ་གི་ཡོད་རེད། དེ་ནས་གྲངས་བཤེར་ཞིག་འགྲོ་བསྡད་ཡོད། དེ་ཡིན་དུས་ཙམ་པ་ལ་ད་ལན་རྣམ་པ་ཚོ་གིས་བཀའ་འདྲི་གནང་བསྡད་དེའི་ཐོག་ལ་ཡང་ང་ཚོའི་ངོས་ནས་ཡང་ཞུ་ཡ་གང་ཡང་མེད། རེད་བ། ང་ཚོ་ལ་ཡང་འགན་འདི་ད་ལྟ་འོས་བསྡུ་དེ་ཞི་འཇམ་པོ་ཐོག་ནས་ཚགས་ཚུད་པོ་ཐོག་ནས་འགྲོ་གི་ཡོད་དུས་ཙམ་པ་ལ་ཡང་འོས་བསྡུ་ལ་དོ་ཕོག་མ་འགྲོ་ཡ་གི་རྒྱུ་མཚན་གྱི་ཐོག་ནས་ཁ་ནང་གི་མ་ཁ་ནང་གསོ་ཡ་གི་རྒྱུ་མཚན་གྱི་ཐོག་ནས་ནི་ཁ་སང་ང་ཚོ་ཐག་གཅོད་འདི་ལ་ཡང་ཨ་ནི་ཞེ་པོ་བརྒྱུད་བསྒྲགས་བྱེད་མ་དགོས་པའི་ཐོག་ནས་རྒྱལ་སྤྱིའི་སྡིངས་ཆའི་ནང་ལོགས་ལ་ཡང་འཆར་མ་དགོས་པའི་ཐོག་ནས་རེད་བ། འདི་ང་ཚོ་འཆར་དགོས་ཡ་གི་ཞུ་གནད་དོན་འདི་འདྲ་ག་ཡེ་མ་རེད་བ། དེ་ཡིན་དུས་ཙམ་པ་འོས་བསྡུ་འདི་རྩ་ཆེན་པོ་བརྩིས་པའི་ཐོག་ནས་ཨ་ནི་མ་འོངས་པ་ང་ཚོ་འདིའི་ཐོག་ལ་ཡ་ཕྱི་གསལ་ནང་གསལ་གྱི་བཟོ་དགོས་ཡ་གི་ཅིག་གནད་དོན་ཅིག་ཆགས་པ་ཡིན་ན་100%་རྣམ་པ་ཚང་མ་ལ་ཡ་ང་ཚོ་གསལ་བཤད་ཞིབ་ཕྲ་ཞུས་ཆོག་ཞུས་ལགས། ད་ལྟ་སྐུ་ངོ་སྤྱིར་བཏང་ཡོད་བོད་ཡིག་ནང་ལོགས་ལ་ཁྱོན་བསྡོམས་འོས་བླུགས་མཁན་ག་ཚོད་བྱུང་རེད། སྔོན་འགྲོ་གི་དེ་ནང་ལོགས་ལ་མཆོད་འཇོར་གཞིས་ཆགས་ལ་མི་ག་ཚོད་བྱུང་རེད་དམ། མཆོད་འཇོར་ནང་ལོགས་ལ་1000་ཙམ་ཞིག་རེད་ཤག་བོད་ཁྱོན་ཡོངས་ལ་ག་ཚོད་རེད། ཁྱོན་ཡོངས་ལ་ཡ་3000་ཟིན་མ་ཟིན་འདྲ་ཞིག་རེད་ལགས། ལགས་སོ། སྐུ་ངོ་ཨ་ནི་ད་ལྟ་སྐུ་ངོ་གསུངས་པ་ནང་བཞིན་ད་འདི་གི་ཐག་གཅོད་དེ་རྗེས་ལ་ཡ་གནང་གི་ཡིན་གསུང་གི་རེད། ད་ཡིན་མིན་ན་བོད་ཡུལ་ནང་ལོགས་ལ་ ཐག་གཅོད་མ་རེད། ཐག་གཅོད་གནང་གྲུབ་པ་རེད། ལགས་སོ། ད་རྣམ་པ་ཚོ་ལ་ཡ་ད་དགོས་མཁོ་བྱུང་བའི་དབང་དུ་བཏང་བ་ཡིན་ན། ལགས་སོ། རོ་ད་དེ་འདྲ་འོས་བསྡུ་འགྲོ་བསྡད་ཡོད་དུས་ཙམ་པ་ང་ཚོའི་འོས་བསྡུ་འདི་འགྲོ་བཅུག་པ་ཡིན་ན་ཡག་པོ་ཡོད་རེད་བསམ། ང་ཚོ་ཚང་མའི་ཁེ་ཕན་རེད་བ་འདི། ལགས་སོ། ཨ་ནི་ད་ལྟ་འདི་དྲན་སོང་། ང་ད་སྤྱི་བཏང་བྱས་པ་ཡིན་པ་ཡིན་ན་ད་ལྟའི་གི་ཐག་གཅོད་འདི་ག་སོ་རེད། ཞིབ་འཇུག་དང་དེ་གའི་ཐག་གཅོད་དེ་དང་པོ་ས་གནས་ནས་གནང་དགོས་ཡ་ཅིག་གི་ཆགས་ཀྱི་ཡོད་རེད་ལ། ས་གནས་ནས་གཙང་མ་མ་བྱུང་བ་ན་དབུས་ནས་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ་ལ། ཡིན་མིན་ནས་ད་དེ་གའི་གནང་གྲུབ་པའི་རྗེས་ལ་འོས་བསྡུ་གི་གསལ་བསྒྲགས་དང་དེ་གའི་ཚང་མ་གྲུབ་ཚར་བའི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། ཡིན་མིན་ནས་ད་ལྟ་ཚང་མ་གྲུབ་པའི་རྗེས་ལ་ཡང་ད་ལྟ་དེ་འདྲས་ཀྱི་ཞིབ་འཇུག་གནང་ནས་དེ་འདྲས་ཀྱི་མི་མང་ལ་ཡང་དེ་འདྲས་ཀྱི་འོས་བསྡུའི་གི་ཐོབ་ཐང་བཀག་སྐྱིལ་བྱས་པའི་གནས་སྟངས་དེ་འདྲས་ཆགས་པ་ཡིན་པ་ཡིན་ན། དེ་དབུས་འོས་བསྡུ་ལས་ཁང་དང་ད་ག་ནང་བཞིན་ས་གནས་ལ་ཡང་འབྲེལ་བ་ཡོད་པའི་གི་ས་གནས་འོས་བསྡུ་ལས་ཁང་དེ་ཚོ་གི་སྒྲིག་འགལ་ཆགས་ཀྱི་ཡོད་མ་རེད་ཞུ་ཡ། ད་ད་གིན་ཞུས་པ་ནང་བཞིན་རེད། འདིའི་ཐོག་ལ་ཡང་ཞིབ་ཕྲ་ང་ཚོ་རྗེས་ལ་ཞུས་ཆོག་ང་ཚོས་ཐག་གཅོད་བྱེད་རྒྱུ་དེ་ཁྲིམས་མཐུན་རང་གི་ཐོག་ནས་རེད་བ། ཨ་ནི་ཅིག་སྤྱི་ཡོངས་རང་གི་ཁེ་ཕན་རང་དང་རེད་བ། བོད་མི་སྒྲིག་འཛུགས་ཀྱི་ཡ་ཅིག་ཆེ་མཐོང་དང་མཚན་གནས་ད་ག་རང་ཆེད་དུ་བྱས་བཞག་པ་མ་གཏོགས་དེ་ལ་ཡ་ཅིག་གང་ཟག་ལ་དབྱེ་བ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། སོང་ཙང་ད་ལྟ་དེ་མུ་མཐུད་ནས་བཀའ་མོལ་གནང་ཡོང་དུས་ཙམ་པ་ང་ཚོ་འདི་མ་གནང་ན་ཡག་གི་རེད་བསམ་གྱི་འདུག་རེད་བ། ད་ལྟ་ང་ཚོ་འོས་བསྡུ་ད་རེས་འགྲོ་གི་ཡོད་རེད། སང་ཉིན་འགྲོ་བསྡད་ཀྱི་རེད། ཨ་ནི་ད་ལྟ་དམིགས་བསལ་ད་ལྟ་བཀའ་འདྲི་ཞུས་བསྡད་ས་དེ་ལ་ཡང་ང་ཚོ་མུ་མཐུད་ནས་ད་ལྟ་མང་ཆེ་དེ་ལ་འོས་བསྡུ་འགྲོ་བསྡད་ཡོད་རེད། དེ་ཡིན་དུས་ཡང་ས་གནས་ཀྱི་གནས་བབ་ཐོག་ནས་རྣམ་པ་ཚོ་ཡི་དགོངས་པ་ཆེ་བཞེས་ཐོག་ནས་འདི་གནང་མ་འོང་ན་ཡག་པོ་འདུག་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་སྐུ་ངོ་ད་འདི་ཅིག་སོང་། ད་ལྟ་འོས་བསྡུ་ད་དེ་འདྲའི་ཞི་འཇམ་སྒང་ནས་འགྲོ་ཐུབ་ཀྱི་ཡོད་ན། ད་ལྟ་བལ་ཡུལ་གྱི་མཆོད་འཇོར་གྱི་ས་གནས་མི་མང་སྟོང་ཕྲག་གཅིག་ལྷག་ ད་འདི་དྲི་བ་འདི་བཞག་གནང་ན། ཁོ་རང་ཚོས་འོས་དེ་ཡང་ག་འདྲ་གནང་གི་ཡོད་རེད། ད་ཅིག་གཞན་པ་གནད་དོན་ག་འདྲ་འགྲོ་གི་ཡོད་པ་ཡིན་ན་རེད་བ། ད་ཆབ་སྲིད་ཀྱི་གནས་བབ་ཐོག་ནས་བཅའ་ཁྲིམས་ནང་ལོགས་ལ་འཁོད་ཡོད།